ཕྱི་ཟླ་དང་པོའི་ཚེས་13སྟེ་གཟའ་པ་སངས་ཀྱི་ཉིན་གྱི་ཕྱི་དྲོ་ལ་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་ནང་དུ། སྤྱི་ལོ་2008ལོ་ལ་ལྷ་ས་ནས་ཞི་བའི་ངོ་རྒོལ་བྱུང་བའི་སྐབས། རྒྱ་ནག་གཞུང་གིས་དྲག་གནོན་བྱས་པ་དང་དམག་མི་མང་པོ་འགྲེམས་འཇོག་བྱས་ཡོད་པ་ལ་སོགས་པ་གསང་བའི་ངང་ནས་པར་བླངས་ཡོད་མཁན་གྱི་རྒྱ་མི་གཅིག་གིས་པར་རིས་འགྲེམས་སྟོན་གནང་སོང་། ཁོང་གིས་པར་རིས་འགྲེམས་སྟོན་མ་བྱས་པའི་སྔོན་ལ་དོན་གཅོད་ཁང་དུ་ཕེབས་པའི་གསར་འགོད་པ་དང་ཚགས་ཤར་བ་ཚོ་ལ་ཁོང་རང་བོད་དང་འབྲེལ་བ་ག་འདྲ་ཆགས་ཚུལ་གྱི་སྐོར་ངོ་སྤྲོད་དང་། ད་ག་ནང་བཞིན་གྱི་ཁོས་པར་དེ་ཚོ་བླངས་པའི་སྐབས་ཀྱི་དོན་རྐྱེན་སོགས་ངོ་སྤྲོད་བྱས་སོང་། ཁོང་གི་མཚན་ལ་ཡུའུ་ཁྲི་ཤི་ཞེས་འབོད་བཞིན་པ་དང་། ཉེ་ཆར་རང་རྒྱ་ནག་ནས་བྲོས་བྱོལ་གྱིས་བཙན་བྱོལ་དུ་ཕེབས་པ་ཞིག་རེད། ཁོང་ནི་ཀྲུང་གོའི་ལྷོ་ནུབ་འཛུགས་སྐྲུན་སྡེ་ཁག་གི་ཨར་ལས་འཆར་འགོད་པ་མཐོ་གྲས་ཤིག་ཡིན་འདུག་ཕྱི་ལོ་2004ལོ་ནས་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་འགོ་ཁྲིད་ཟུར་པ་པདྨ་འཕྲིན་ལས་ལ་སོགས་པས་ལྷ་ས་ཟེར་བའི་གྲོང་ཁྱེར་དང་གྲོང་རྡལ་10ལྷག་གི་ནང་དུ་དམར་ཤོག་དཔོན་རིགས་དང་དམག་མིའི་འགོ་ཁྲིད་ཚོའི་ཁང་པའི་ནང་ལ་ཚ་ལག་བཟོ་སྐྲུན་བྱས་པ་ལ་འགན་ལེན་མཁན་ཅིག་རེད་འདུག། 就刚到吐蕃的话，我的感觉是到了外国。 ང་རང་ལོ་33གི་སྐབས་དེ་2004ལོ་ལ་ཐོག་དང་པོ་བོད་དུ་འབྱོར་བའི་སྐབས། རྒྱལ་ཁབ་གཞན་ཞིག་ལ་སླེབས་སོང་བསམ་པ་བྱུང་། མི་རིགས་མི་གཅིག་ཅིང་སྐད་ཡིག་མི་གཅིག་པ། རིག་གཞུང་མི་གཅིག་ཅིང་དད་པ་མི་གཅིག་པ་བཅས་ཡོད་ཚད་ང་ལ་མཚོན་ན་ཧ་ལས་པ་གསར་བ་ཅིག་རེད། ཅེས་འགྲེལ་བརྗོད་དང་མཉམ་དུ། ཁོ་རང་ཐོག་མ་2004གི་ལོ་ལ་བོད་དུ་འབྱོར་ནས་ལས་ཀ་བྱེད་པའི་སྐབས། བོད་ནང་དུ་ནུབ་ཕྱོགས་ཀྱི་ཡུལ་སྐོར་བ་མང་པོ་ཡོད་པ་དང་། བོད་ས་ཁྱོན་ཡོངས་ནས་ཕེབས་པའི་མཆོད་མཇལ་བ་རྒན་དར་གཞོན་གསུམ་མང་པོ་ཡོད་པ། རྒྱ་བོད་མི་རིགས་ཕན་ཚུན་གྱི་བར་ལ་ཡང་དེ་ཙམ་གྱི་འཁོན་སེམས་ཆེན་པོ་མེད་པ་སོགས་འགྲེལ་བརྗོད་བྱས་སོང་། ཕྱི་ལོ་2008ལོའི་སྤྱི་ཟླ་3པ་གི་ནང་ལ། ཁོ་ཚོས་བཟོ་སྐྲུན་བྱས་པའི་ཚ་ལག་སོགས་ཀྱི་ལས་གཞི་ལ་བསྐྱར་ཞིབ་ཀྱི་ཆེད་དུ་ཁྲིན་ཏུའུ་ནས་ལྷ་སར་ཡོང་བ་དང་། རྒྱ་ནག་གཞུང་གིས་འགྲེལ་བརྗོད་བྱས་པའི་ལྷ་ས་ནས་ཟིང་ཆ་ཆེན་པོ་བྱུང་བཞིན་པ་དེའི་སྐབས་ཡིན་པ་རེད། རྟོག་དཔྱད་སོགས་རིམ་པ་མང་པོ་བརྒྱུད་དེ་ཕྱི་ཟླ་3པའི་ཚེས་15གི་ཉིན་ལ་དོགས་ཟོན་ཆེན་པོའི་ངང་ནས་ལྷ་སར་འབྱོར་བའི་སྐབས་སུ། ཁོང་གིས་ལྷ་ས་ལ་དྲག་གནོན་ཆེན་པོ་བྱུང་གི་ཡོད་པ་དེ་ཚོ་གསང་བའི་ངང་པར་དུ་བཏབ་པ་འགྲེལ་བརྗོད་བྱས་སོང་། ཁོའི་པར་དེ་ཚོ་ལ་བརྗོད་བྱ་གཉིས་སུ་བགོས་འདུག་གཅིག་ནི་ཕྱི་ལོ་2008ལོའི་སྤྱི་ཟླ་3པའི་ནང་དུ་ལྷ་ས་ནས་ཞི་རྒོལ་བྱུང་བའི་སྐབས་མཐོང་ཐོས་དང་། གཅིག་ནི་ཕྱི་ལོ་2008ལོའི་རྗེས་ཀྱི་ལྷ་ས་ཞེས་པ་ཞིག་ཡོད་པ་དང་། དེའི་ནང་དུ་ཕྱི་ལོ་2008ལོའི་རྗེས་སུ་ལྷ་སའི་ནང་དུ་དམ་དྲག་ལ་སོགས་པའི་འཕོ་འགྱུར་ཆེན་པོ་གཅིག་བྱུང་ཡོད་པ་དེའི་སྐོར་ནས་རེད་འདུག་དེ་བཞིན་ཡང་པར་རིས་འདི་ཚོ་ཡིན་ན། ད་ལྟ་རྒྱ་མི་ཁོང་ཕྱི་ལོ་2008ལོ་ལ་ས་བྱི་ལོའི་ཞི་རྒོལ་ཆེན་མོ་བྱུང་བཞིན་པ་གི་སྐབས་སུ། ད་ལྷ་སའི་སྲང་ལམ་ནས་མཐོང་བ་གསང་བའི་ངང་ནས་པར་བཏབ་པ་དེ་ཚོ་ཡིན་པ་འགྲེལ་བརྗོད་བྱས་སོང་། རྒྱ་མི་ཡུའུ་ཁྲི་ཤི་ཕྱི་ལོ་2008ལོའི་སྤྱི་ཟླ་3པའི་ཚེས་15གི་ཉིན་ལ་ལྷ་སར་འབྱོར་བ་དང་། དེ་ནས་ཉི་མ་ཁ་ཤས་ལས་སྡོད་རྒྱུ་མ་བྱུང་བར་པར་དེ་ཚོ་གསང་བའི་ངང་ཉར་ཡོད་པ་ལ་སོགས་པས་ཉེན་ཁ་ཆེ་བ་ལ་སོགས་པ་བརྟེན་ནས་ལྷ་ས་ནས་ཕྱིར་ཐོན་ཡོད་པ་རེད་འདུག་ཡིན་ན་ཡང་རྒྱ་ནག་གིས་ལྷ་སའི་སྲང་ལམ་གང་ས་དང་འབབ་ཚིགས་སོ་སོ། ཐ་ན་ཁྱིམ་ཚང་གི་སྒོ་ཁ་རེ་རེ་ལ་མེ་མདའ་དང་ལྕགས་དབྱུག་ལྕགས་ཁྲབ་སོགས་བཟུང་ནས་ཉེན་རྟོག་པ་རུ་ཁག་རུ་ཁག་གིས་བོད་པ་འཛིན་བཟུང་དང་བཙན་ཁྲིད་བྱེད་བཞིན་པ། དམག་ས་ལྟ་བུའི་ལྷ་སའི་སྲང་ལམ་མང་པོ་ཞིག་གི་པར་རིས་མཐོང་རྒྱུ་འདུག་སྤྱི་ལོ་2008ལོའི་རྗེས་སུ་རྒྱ་ནག་གཞུང་གིས་ལྷ་ས་ལ་དམ་དྲག་ཆེན་པོ་བྱེད་བཞིན་པ། ལྟ་སྲུང་དང་དོ་དམ་ཆེན་པོ་བྱེད་བཞིན་པ། རྒྱ་མི་ཁོ་རང་2008ལོའི་རྗེས་སུ་ལྷ་ས་ལ་སོང་བའི་སྐབས་སུ་མཐོང་ཐོས་བྱུང་བ་རྣམས་པར་དུ་བཏབ་པ་དང་། ཁོས་བརྗོད་པ་ལྟར་ན། སྤྱི་ལོ་2008ལོའི་རྗེས་སུ་ལྷ་ས་སོང་བའི་སྐབས་སུ་ལྷ་ས་གི་དམ་དྲག་ཇེ་ཆེར་སོང་ནས། ད་ལྷ་ས་དེ་ལྷ་ས་དང་ཡང་ན་བོད་པ་ལ་སོགས་པ་འབྲེལ་བ་ཅི་ཡང་མེད་པའི་རྒྱའི་གྲོང་ཁྱེར་འདྲ་བོ་ཆགས་འདུག་ཅེས་འགྲེལ་བརྗོད་གནང་གི་འདུག། 如果你不看周围的雪山那些，你以为到了内地的城市全是高楼大厦，没有什么藏族风格的东西。然后东郊呢？ 2008ལོའི་རྗེས་ཀྱི་ལྷ་ས་དེ་ནི་ངས་སྔོན་མ་ངོ་ཤེས་པའི་ལྷ་ས་དེ་རེད་མི་འདུག་ལྷ་ས་གྲོང་ཁྱེར་གྱི་ཕྱོགས་མཐའ་ལ་ཡོད་པའི་རི་དེ་ཚོའི་མགོ་རུ་གངས་རི་ཡོད་པ་མ་མཐོང་བ་ཡིན་ན། ཁྱོད་རང་བོད་དུ་ཡོད་པའི་ཚོར་བ་ཡང་ཆེན་པོ་ཞིག་སྤྲོད་གི་མི་འདུག་ཅེས་སོགས་འགྲེལ་བརྗོད་ཀྱིས། དེ་ནས་མེ་མདའ་དང་གློག་དབྱུག་བཟུང་ནས་སྐོར་སྐྱོད་བྱེད་བཞིན་པའི་ཉེན་རྟོག་པ་དང་དེ་ཚོའི་པར། བོད་པའི་ཁྱིམ་ཚང་གི་མཆོད་ཁང་ཚང་མ་ཡར་བསྡུ་བྱས་ཡོད་པ་གི་སྐོར། བར་སྐོར་གྱི་ཁང་པ་རྣམས་ཀྱི་སྒོ་དང་སྒེའུ་ཁུང་དུ་སྐར་ལྔའི་དར་དམར་གྱིས་བརྒྱན་པ། མི་ཕན་ཚུན་གྱི་བར་ལ་དོགས་ཟོན་ཆེ་བ། སྲང་ལམ་གང་ས་ལ་ལྟ་རྟོག་མཉེན་ཆས་བཀར་བ་སོགས། ཁོའི་སེམས་ནང་གི་བོད་དེ་ལ་འགྱུར་བ་ཆེན་པོ་སོང་བ་མཐོང་ནས། ཁོ་རང་སྐྱོ་སེམས་ཆེན་པོ་བྱུང་བ་སོགས་འགྲེལ་བརྗོད་བྱས་སོང་། ཁོང་གིས་ད་ལྟ་བོད་ནང་དུ་གཞུང་ལམ་དང་གནམ་ཐང་། ཁང་བརྩེགས། མེ་འཁོར་ལྕགས་ལམ་ལ་སོགས་པ་རྒྱ་ནག་གཞུང་གིས་འཛུགས་སྐྲུན་བྱས་ཡོད་པའི་འགྲེལ་བརྗོད་སྙིང་རྗེ་མོ་ག་རེ་བྱས་ཡོད་ན་ཡང་། རྒྱ་ནག་གིས་བོད་དུ་སྤེལ་བའི་སྲིད་བྱུས་དེ་མི་སེར་སྤེལ་བའི་སྲིད་བྱུས་ཤིག་ཡིན་པ་དང་། བོད་དེ་རྒྱ་ནག་དམར་ཤོག་སྲིད་གཞུང་གི་འོག་ནས་མ་ཐར་བར་དུ་བོད་ལ་བདེ་སྐྱིད་ལྡན་པ་ཞིག་ཡོང་མི་སྲིད་པ་བརྗོད་སོང་། བོད་ནང་གི་གནས་སྟངས་བྱེ་བྲག་པ་རྒྱ་མི་ཡུའུ་ཁྲི་ཤི་ཡིས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་བརྗོད་དོན། 首先啊，我对西藏的了解也是非常有限。然后呢，虽然我很热爱西藏哈，但是我过去因为 ང་བོད་ལ་ཧ་ཅང་དགའ་མོ། ཡིན་ན་ཡང་ངས་བོད་ཀྱི་སྐོར་ལ་རྒྱུས་ལོན་བྱས་པ་ད་དུང་འདང་གི་མ་རེད། རྒྱ་ནག་དམར་ཤོག་གཞུང་གི་དྲག་པོའི་སྲིད་བྱུས་ལ་ང་རྩ་བ་ཉིད་ནས་མོས་མཐུན་མེད་མཁན་གྱི་གྲས་ཡིན། གོ་སྐབས་དེ་འདྲའི་བྱུང་བ་ཡིན་ན་ངས་མུ་མཐུད་དུ་རང་དབང་གི་སྤྱི་ཚོགས་སུ་བོད་ཀྱི་དོན་དུ་སྐད་ཆ་བཤད་ན་འདོད་ཀྱི་ཡོད། ལྷག་པར་དུ་རྒྱ་རིགས་དཀྱུས་མ་ཞིག་གི་ངོས་ནས་བོད་པ་ཚོས་མྱོང་བཞིན་པའི་དཀའ་ངལ་འདི་ངོ་སྤྲོད་བྱེད་ཐུབ་པ་ཡིན་ན། རྒྱ་ནག་དམར་ཤོག་གཞུང་གིས་བོད་དུ་མི་སེར་སྤེལ་བའི་ལམ་ལུགས་བེད་སྤྱོད་བཏང་ནས་བོད་མི་རིགས་དང་རིག་གཞུང་རྩ་མེད་བཟོ་བཞིན་པ་འདིའི་བདེན་དཔང་གི་རྒྱབ་རྩ་ཆུང་ཆུང་ཞིག་འགྱུར་རྒྱུའི་རེ་བ་ཡོད། དེ་བཞིན་ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་ཀྱང་། རྒྱ་ནག་གཞུང་གིས་བོད་དུ་དྲག་གནོན་གྱི་སྲིད་བྱུས་འཛིན་བཞིན་པ་རྒྱ་རིགས་ དཀྱུས་མ་ཞིག་གིས་མཐོང་ཐོས་བྱུང་བ་བདེན་དཔང་གིས་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནས་པར་རིས་འགྲེམས་སྟོན་བྱས་པ་འདི་ལ་དོན་སྙིང་ཆེན་པོ་ཡོད་པ་ངོ་སྤྲོད་འདི་འདྲ་ཅིག་གནང་སོང་། རྒྱ་ནག་དམར་ཤོག་གཞུང་གིས་ད་འདས་པའི་ལོ་70རིང་ལ་ཡ་རྦད་དེ་དྲག་གནོན་རང་བྱས་བྱས་བསྡད་ཡོང་བ་རེད་པ། ཨ་ནི་ད་ནི་ད་གིན་བཀའ་མོལ་ནང་གསུངས་པའི་ནང་བཞིན་རེད། ད་རིང་གི་ང་ཚོའི་བརྗོད་གཞི་དེ་ལས་རྒྱ་རིགས་ཅིག་གིས་ཨ་ནི་བོད་ནང་ལ་ཡ་ཨ་ནི་མི་སེར་སྤེལ་ཡུལ་གྱི་སྲིད་ཇུས་འདུག་བྱས་མིག་མཐོང་ལག་ཟིན་བྱུང་བ་འདིའི་སྒང་ལ་ཡ་འདུག་བྱས་འགྲེལ་བརྗོད་བྱས་པ་རེད་ལབ་བྱས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་རྒྱ་ནག་གིས་ག་དུས་ཡིན་པ་ཡིན་ནའི་ལས་བོད་ནང་ལ་ཡ་མི་སེར་སྤེལ་ཡུལ་གྱི་སྲིད་ཇུས་ཅིག་ཟིན་མེད་པ་དང་རྒྱ་ནག་གིས་ད་བོད་ནང་ལ་ཡ་ཅིག་དངུལ་མང་པོ་ཞེ་པོ་ཞིག་བཏང་རབས་དང་ཨ་ནི་བོད་ནང་ལ་ཡ་བོད་མི་དེ་གས་པས་བདེ་པོ་དང་སྐྱིད་པོའི་ངང་ལ་ཡ་འཚོ་བ་སྐྱེལ་བསྡད་པ་དེ་འདྲའི་འགྲེལ་བརྗོད་བྱེད་ཀྱི་ཡོད་རེད། ད་དངོས་སུ་རང་དེ་ང་ཚོ་བོད་པ་ཕྱི་ལོགས་ཡོད་ནའི་བོད་པ་ཙམ་མ་ཡིན་པར་ཨ་ནི་རྒྱ་མི་གཅིག་གི་ངོས་ནས་དེ་འདྲའི་སྐད་ཆ་བཤད་ཡོང་དུས་གནས་ཚུལ་དངོས་ཡོད་གནས་ཚུལ་དེ་ག་འདྲ་ཞིག་ཡིན་མིན་དེ་ངོ་སྤྲོད་བྱུང་ཡོད་རེད། འདི་ཨ་ནི་ངས་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག། ཐེངས་འདིར་པར་ཆས་ནང་གི་བོད་ཅེས་པའི་པར་རིས་འགྲེམས་སྟོན་པ་ཡུའུ་ཁྲི་ཞེ་ཡིས་སྤྱི་ལོ་2004ལོ་ནས་ད་ལྟའི་བར་དུ་མཐོང་བའི་བོད་ནང་གི་འགྱུར་ལྡོག་དང་མཐོང་ཐོས་བྱུང་བའི་བོད་ཐོག་ལ་གཏམ་བཤད་ཅིག་ཡིག་ངོར་ཕབ་པ་དང་། དེ་ཚོའི་འགྲམ་དུ་ཁོའི་གཏམ་བཤད་རེ་རེ་ལ་བདེན་དཔང་གི་པར་རིས་བཀོད་འདུག། ཁོའི་གཏམ་བཤད་ཀྱི་ཡིག་ཆ་ཧྲིལ་བོའི་ནང་དུ་བོད་ལ་ཐུ་བྷོད་ཅེས་བྲིས་འདུག་ལ། ལྷག་པར་དུ་རྒྱ་རིགས་མང་གཙོ་དོན་གཉེར་བ་ཕལ་ཆེ་ཤོས་དང་མ་འདྲ་བ་ཞིག་ལ། བོད་ནི་རྒྱ་ནག་གི་མི་སེར་སྤེལ་ཡུལ་ཡིན་པ་གསལ་སྟོན་གྱིས། ཐ་ན་འགྲེམས་སྟོན་གྱི་ཁ་བྱང་དུ་ཡང་རྒྱ་རིགས་ལས་བཟོ་བ་ཞིག་གིས་མཐོང་བའི་བོད་དུ་རྒྱ་ནག་གི་མི་སེར་སྤེལ་བའི་བདེན་དཔང་གི་པར་རིས་འགྲེམས་སྟོན་ཞེས་བྲིས་འདུག། VOA ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་ཀྱིས་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་ནས་གནས་ཚུལ་སྤེལ་བ་ཡིན།